ལོག་ཚུར་ལ་ཡང་ང་ཚོ་ས་སོ་ཆེ་པོ་རེད། གང་ལྟར་ད་ལྟ་དེའི་ཁྱིམ་ཚང་འདི་ནང་ལ་ཡང་མི་ནས་ཡང་གོས་གཅིག་པུ་ཆག་མ་ཡིན་ཕྱིན་ནས་ཅིག་བལྟས་ཚེ་ཆོག་དེ་གའི་གང་ག་རྒན་གོག་དེ་གཉིས་ཀྱི་སང་ཀྱོག་རེད། ང་ཚོ་ཕི་ནས་ཚུར་ཡོང་དུས་དུ་ནང་རྒྱལ་བ་ཁྱེད་ཅག་ཡོང་རྒྱུ་མིན་པ། མནའ་མ་ཡོང་དུས་ནང་རྒྱལ་བ་ཁྱེད་ཅག་ཡོང་རྒྱུ་མ་རེད། མག་པ་ཡོང་དུས་ནང་དུ་དེ་འདྲི་དེ་ཉལ་ཆས་དེ་གང་ག་རྒྱལ་བ་ཁྱེད་ཅག་ཡོང་རྒྱུ་ཅང་མིན་པ། གཅིག་བྱས་ན། གོས་ལོག་ཐོད་པ་དེ་ཟེར་ཁྱེད་དུང་བི་དེ་ཁྱེད་སུ་དུས་སུ་མེད་དེ་ཁྱེད་ཅེས་རྒྱུ་ཡོང་འགྲོ་ཡིན་འགྲོ། ད་ང་ཚོ་ཏིས་དགོངས་པ་བཞག་ད་ང་ཚོ་ཨ་ལས་མི་ཆོས་ཀྱི་རྩ་བ་དེ་ད་ངས་འདི་རྡོག་རྡོག་ལ་གཅིག་དུམ་ཞིག་རྒྱག་ཡིན་ད། ང་ཚོ་ཆོས་བྱེད་འདོད་ལངས་དུ་ཡོད་རེད། ཆོས་ཀྱི་རྩ་བ་འདི་གང་ཐུག་འདུག་ཟེར་ན་མི་ཆོས་ལ་ཐུག་དུ་ཡོད་ད། ཨ་ལས་ང་ཚོས་མི་ཡག་པོ་ཅིག་བྱེད་ད། མི་ཡག་པོ་བྱེད་ཐུབ་པ་ཆགས་དེ་གལ་ཆེ་ནང་གི། མི་ཡག་པོ་ཅིག་བྱེད་མ་ཐུབ་པ་ན་ཆོས་ཡག་པོ་བྱེད་ཡང་དཀའ་ལས་ཁག་པོ་རེད་ད། ཆོས་ཟེར་ཡང་དེ་མི་སྤུས་དག་མི་ཚད་ལྡན་ཅིག་གིས་བྱེད་ཡང་གི་ལས་ཀ་ཅིག་རེད་མ་གཏོགས་ཅིག་ཆོས་ཟེར་ཡང་དེ་མི་ཨ་ལ་པ་ལ་མི་ཐེབས་ཆག་མི་འདྲེ་སུ་ཅིག་གིས་དེ་འདྲ་ཅིག་གིས་བྱེད་ཡག་གི་ཆོས་མ་རེད་ད། དེ་ལས་ཀ་མ་རེད། དེ་སོང་ད་མི་ཚད་ལྡན་ཅིག་བྱེད་པར་བྱེད་པ་ལ་ཡང་ཨ་ལས་ཨང་དང་པོ་ལ་ཡང་ཀླད་པའི་ནང་ལ་ཙི་སི་ཅིག་དགོས་རེད། ཀླད་པའི་ནང་ལ་ཙི་སི་དགོས་རེད་དགོས་རེད་ཟེར་ན་ཕ་མ་གཉིས་ཟེར་ཅིག་ད་ཀླད་པའི་ནང་ལ་ཡང་ཕ་མ་གཉིས་བཤད་ནས་བརྩི་ཡག་མེད་དུ་འཇོག་ལས་རྒྱུ་འབྲས་བཤད་ནས་བརྩི་ཡག་མེད་དུ་འཇོག་དཀོན་མཆོག་གསུམ་བཤད་ནས་རྩ་བ་ཉིད་ནས་བརྩི་སྲིད་མེད་དུ་འཇོག་གི་མི་དེས་ག་རེ་ཡིན་ནའི་བྱེད་ཀྱི་རེད། རྐུ་མ་རྐུ་གི་རེད། སྡིག་སྡིག་བཤད་ཀྱི་རེད། མི་བསད་ཀྱི་རེད། སྡུག་ཡིན་ཚེ་གང་ག་བྱེད་ཀྱི་རེད། ག་རེ་ཟེར་ན་ཁོའི་ཀླད་པའི་ནང་ལ་ཡང་འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་མ་རེད་བསམ་བསམ་མཚམས་དང་ཚོད་ཚད་གཞིར་བྱེད་རྩ་བ་ཉིད་ནས་ཡོད་མ་རེད། གང་ག་འགྲིག་དུས་བསམ་བསམ་བྱེད་མ་གཏོགས་ཅིག་ག་གེ་ཅིག་ཡོང་། དེ་སོང་ད་ང་ཚོས་ཆོས་རྣམ་པར་དག་པ་ཡག་པོ་ཅིག་ཡོང་དགོས་ཀྱི་འདུག་ན། ཨ་ནི་སྔོན་ལ་ཡང་ཁྱིམ་ཚང་ནང་གི་ཕ་མ་གཉིས་ལ་ཡག་པོ་ཅིག་བྱེད་ཤོག་བྱས་ནས་འོ་ད་སྐད་ཆ་དེ་ཡིན་ད། གཉིས་པ་དེ་ལ་ང་ཚོ་མཇུག་སྡོམ་བྱས་ནས་ང་ཚོས་ཚོགས་བསགས་ཡག་གི་གཞི་ཟེར་ན་ཡང་འདྲ། བསོད་ནམས་བསགས་ཡག་གི་གཞི་ཟེར་ན་ཡང་འདྲ། ཕྱི་ལོགས་ཕ་གིའི་སྐུ་ཅིག་བཞེངས་དགོས་མ་རེད། དག་པ་སྐུ་བཞེངས་མི་དགོས་བྱས། ད་ལྟ་ནང་ལོགས་ཡི་གེ་སྐུ་པ་ཕ་ཟེར་མཁན་གཅིག་དང་སྐུ་ཨ་མ་ཟེར་མཁན་གཅིག་འདུག་ག་སྐུ་ཞབས་སློབ་མ་ད་ལྟ་ཁ་གྲག་དང་གྲག་བཞིན་པ་འགུལ་སྐྱོད་རྒྱབ་དང་རྒྱབ་བཞིན་མཁན་གྱི་སྐུ་ཞིག་མི་འདུག་པས་དེ། འོ་དེ་ཕུལ་དུས་ཡིན་གཅིག་ཕུལ་ནས་འདྲ་ཞལ་ཟས་ཕུལ་གྱི་ནས་འདྲ་ག་རེ་བྱས་ནས་དེ་ཕུལ་ད། ད་ཡང་ཉི་མ་གཅིག་གསེར་ཉོས་བྱས་ཨ་མའི་གདོང་ལ་ཞལ་ཟས་བྱུག་གི་མ་འདོད་མ་གཏོགས་ཆོག་ཡོད་མ་རེད་ད། ཨ་མའི་གདོང་ལ་ཞལ་ཟས་བྱུག་ནས་བྱུག་ཡག་ཅང་ཡོད་མ་རེད། མ་ཡག་ག་ཚོད་ལ་མེད་ན་ལས་ཚུར་ཉོས་བྱས་ཨ་མ་ལ་གསོལ་ཇ་ཡག་པོ་ཞིག་བཏང་། ཨ་ནི་ཨ་མ་ཁོ་རང་ནམ་རྒྱུན་ག་བ་དགའ་ཡོད་རེད། དཔེར་ན་ཅིག་ཐུག་པ་བ་ཐུར་འདི་ལ་དགའ་ཡོད་རེད། ཇ་མངར་མོ་ལ་དགའ་ཡོད་རེད། ཇ་བསིལ་མོ་ལ་དགའ་ཡོད། དེ་འདྲའི་གི་རྩི་ཞིག་དེ་ཕར་སྤུས་དར་དང་ཡག་ར་ཞིག་བཏང་ཞིག་ད་ཨ་མ་ཞལ་ཟས་ཕུལ་བ་དེ་གཅིག་པུ་ཅིག་ཡང་ད་བསོད་ནམས་བསགས་སའི་གཞི་ཨང་ཀི་དང་པོ་དེ་བསོད་ནམས་བརྒྱ་ཕྲག་འབུམ་ཕྲག་མང་པོ་སྐད་ཅིག་གཅིག་ལ་ཡང་བསོད་ནམས་བརྒྱ་ཕྲག་འབུམ་ཕྲག་མང་པོ་བསགས་ཐུབ་ཡག་གི་གཞི་རྩ་དེ་ང་ཚོའི་ཁྱིམ་ཚང་ནང་ལ་ཡོད། ད་སུ་རེད་ཟེར་ན་ཕ་མ་གཉིས་ཟེར་མཁན་འོ་དེ་རེད་ད། ད་ཚུར་ཕྱོགས་དེ་ཕ་མ་གཉིས་དེ་བདག་མེད་བྱས་བཞག་ཨ་ནི་ཕར་ཕྱོགས་དེ་གཅིག་གཅིག་ལ་སྐུ་བཞེངས་ཤིག་མ་མ་ལ་སྐུ་བཞེངས་ཤིག་གཅིག་གཅིག་ལ་གནས་མཇལ་ལ་ཕྱིན་པ་ཡིན། མ་མ་ལ་གནས་མཇལ་ལ་ཕྱིན་པ་ཡིན། གང་ཚེ་རྨོ་ཁ་ཚ་ལབ་ཁ་བྱས་ན་ལས་ངས་ཁ་སང་ཉི་མ་དང་པོ་གཉིས་ཀ་ཞུ་ཡག་དེ་གཅིག་པུ་གཅིག་རྐྱང་རེད། ཁྱི་གནས་སྐོར་ལ་ཕྱིན་པ་དེ་གཅིག་པུ་གཅིག་རྐྱང་རེད། ཕར་འགྲོ་དུས་ཁྱི་རེད། ཚུར་ལོག་ཡོང་དུས་ཁྱི་རང་རེད། ཁྱི་ཁྱི་ནག་རེད་མ་གཏོགས་གཅིག་གི་དེ་གས་འགྱུར་བ་གས་ཕྱིན་དུ་ཡོད་མ་རེད། མར་འགྲོ་དུས་ཁྱི་བྱས་བྱས་ཕྱིན་ཡར་ཡོང་དུས་མི་བྱས་བྱས་ཡོང་གི་ཡོད་ན་ད་འགྲིག་བསྡད་རེད་པ་ད། མར་འགྲོ་དུས་ཁྱི་ཁྱི་ནག་རེད། ཕ་མ་ལ་མ་བརྩི་མཁན་སུ་གང་ལ་མ་བརྩི་མཁན་དེ་ཚུར་ལོག་ཡོང་དུས་ཁྱི་ཁྱི་ནག་རང་རེད་མ་གཏོགས་གཅིག་གི་ག་གས་གཅིག་ཡང་ད་དེ་སྐོར་མང་པོ་གོ་བ་སྤྲོད་ཀྱི་ནས་ཕན་ཐོགས་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡ་འདི་མི་ལ་ཁྱབ་བསྒྲགས་གཏོང་ཡ་མ་རེད་ད། མིའི་མིག་ནང་ལ་འདྲ་ཆགས་བྱས་ནས་བྱེད་ཡ་མ་རེད་ད། ང་ཚོ་བཟོ་ལྟ་རིང་ལུགས་ཟེར་ཡ་ཞེས་པ་དེ་བྱེད་ཆོག་མ་རེད། བཟོ་ལྟ་རིང་ལུགས་ཟེར་ཡ་རྩ་བ་ཉིད་ནས་མ་བྱེད་ཤེས། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡ་འདི་དངོས་ཡོད་གནས་ཚུལ་གྱི་ལག་ལེན་གྱི་སྟེང་ནས་སེམས་ཀྱི་ནང་ལ་ག་འདྲ་ཞིག་སླེབས་ཀྱི་འདུག་ད་འདི་རེད་མ་གཏོགས་གཅིག་མིའི་མིག་ནང་ལ་ངས་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་དེ་ཕན་ཁོ་ཐོགས་མ་རེད། ཁྱེད་རང་ལྡོག་སྐྱོན་རེད། གནས་སྐོར་ལ་ཕྱིན་ནས་ཆོ་ཡོང་མ་འདི་འདྲ་ཟེར། ཕྱི་ལོགས་དེ་སྐུ་བཞེངས་མ་དགོས་བྱས། ཕྱི་ལོགས་དེ་གནས་སྐོར་འགྲོ་མ་དགོས་བྱས། གནས་སྐོར་ལ་ཕྱིན་བྱས་སྐོར་ར་བརྒྱབ་པའི་རྩིས་གཞི་དེ་ཕ་མ་གཉིས་ལ་སྐོར་ར་ཡག་པོ་ཅིག་བརྒྱབ། ཕ་མ་གཉིས་ལ་ལྟ་སྐྱོང་ཡག་པོ་ཅིག་བྱེད་ད། ཆོས་དངོས་གནས་འོ་དེ་རེད། དེ་ལས་ལྷག་གི་ཆོས་ཅིག་ང་ཚོ་ཁྱིམ་པ་མི་ནག་གི་ངོས་ནས་དེ་ལས་ལྷག་གི་ཆོས་ཅིག་ཅེས་བྱེད་ཡ་ཡོད་མ་རེད། ཆོས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཕ་མ་གཉིས་ལ་ཧུར་ཐག་པ་ཐག་བྱེད་ཡ་དེ་རེད་ད། ད་ང་ཚོའི་གསུང་དེ་དཔེར་ན་ང་དང་ང་འདྲ་བའི་སོགས་ཆ་མཚོན་པ་ཡིན་ན་སྔོན་མ་ཆུང་ཆུང་སྒང་ལ་ཡང་ཕ་མ་ལ་ཁོང་ཁྲོ་ལངས་དེ་འདྲ་དེ་ཁྱེད་བྱེད་མྱོང་ས་མེད། ཆུང་ཆུང་སྒང་ལ་ལོ་15བར་དུ་སློབ་གྲྭ་ཕྱིན་པ་རེད། དེ་ནས་ལོ་15ནས་བྱས་ནས་གྲྭ་པ་བྱས་སོང་བ། 14ནས། ད་13ནས་རེད་བ། 13བར་དུ་སློབ་གྲྭ་ཕྱིན། 13ནས་བྱས་གྲྭ་པ་བྱས་པ་རེད། ཨ་ནི་ཁྱེད་ཕ་མ་ལ་ཁོང་ཁྲོ་ལངས་དགོས་བསམ་ནས་ལས་ལོང་ལོང་སྐད་ཡོད་མ་རེད་བ། དགོན་པ་བསྡད་བཤད་ད་ཨ་ནི་ཁྱེད་ཡོད་མ་རེད་བ། ད་དེ་དུས་དུ་བ་སྤུ་གུ་ཆུང་ཆུང་རེ་ཞིག་རེད། ཁྱེད་ཀྱིས་ཤེས་ཀྱི་ཡོད་མ་རེད། ཁྱེད་ཀྱིས་འཇོན་གྱི་ཡོད་མ་རེད། ལག་པ་པད་ཤག་ཟེར་མཁན་ཡོད་མ་རེད། དེ་ཤག་ཅིག་བསམ་བློ་བཏང་དུས་དུ་བ་ཅིག་ཧང་གོག་སྣེ་མོ་ཅིག་ཅིག་ཉོས་ནས་ཀྱང་རྐང་སུག་སྣེ་མོ་ཅིག་ཅིག་ཉོས་ནས་ལས་ཅིག་ཉོས་ན་ཉོ་ཐུབ་ངེས་ཤེས་པ་རེ་ཅིག་ཆགས་བསྡད་ཡོད་རེད། རེད་དེ་པ་ཕའི་ལ་རྒྱབ་ཚར་རེད། ཨ་མའི་ལ་རྒྱབ་ཚར་རེད། པ་ཕ་མ་གཉིས་ཀ་ལ་མེད་པ་ཆགས་ཚར་རེད། ཁྱེད་རང་ཚོ་འོ་དེ་བྱེད་ཆོག་མ་གཏོགས་ང་ཚོ་ལས་ཀ་ག་དུས་ཡིན་ནའི་ལས་འོ་དེ་འདྲ་རེད་ཤག་ག་དུས་ཡིན་ནའི་ལས་ཕྱི་ཁོག་ཤོང་རྒྱུ་དེ། ག་དུས་ཡིན་ནའི་ལས་ཕྱི་དྲགས་ཤག་ག་དུས་ཡིན་ནའི་ལས་ཕྱི་དྲགས་ཤག་དེ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་ད་ཁོ་དུས་ཚོད་དམ་འཛིན་བྱས་གོ་སྐབས་ཟིན་བྱས། ད་ལྟ་ཕ་མ་གཉིས་ནང་བསྡད་ཤེས་པ་ག་དུས་དེ་རྒན་གོག་ཁྲག་བཟོ་བྱས་བསྡད་ཤེས་པ་ག་དུས་དེ་ཁ་འབྲལ་བྱེད་པ་ག་དུས་ང་ཚོས་རིག་པ་སྒྲིམ་ཡག་དེ་གལ་ཆེ་ནང་གལ་ཆེ་རེད་ཤག་རྐང་སུག་སྣེ་མོ་གཅིག་ལ་མེད་ནའི་ལས་ཉོས། ཧང་གོག་གཅིག་ལ་མེད་ནའི་ལས་ཉོས། ད་ནི་ཧང་གོག་དེ་ཡང་ཏིང་གི་ཙོག་ཙོག་སུ་ཞིབ་ཏུ་ལས་མ་ཉོ་མ་གཏོགས་གཅིག་གི། ང་ཚོའི་ཨ་མ་ཚོ་ཏིང་གི་ཙོག་ཙོག་ཞིག་ད་གོང་ཐུག་མ་ད་ཏིང་གི་ཙོག་ཙོག་གོང་ད་སྐྱེས་བུ་ཆུ་དུས་ཡ་ཉན་གི་ཡོད་རེད། ད་ཕ་ཡང་ཙི་གྲོགས་ཙི་ཨ་ནི་ཐིའི་ཏུ་ཚུར་བོད་ཙི་རེད་ད་གཉིས་ཙི་རེད་སྙིང་རྗེ། ད་རྒན་གོག་རྐང་པ་ལ་ཡང་ དེ་འདྲ་ཡག་པོ་ཡོད་རེད། ཡང་དཔེ་ང་ཚོའི་ཁང་གོག་སུ་དཔེ་མཐིལ་མཁྲེགས་པོ་ཞེ་པོ་དེ་འདྲ་དཔེ་འདྲ་ཉོ་གི་མ་བསྡད་པ་བྱས། སྦོ་ལོར་ཞེ་པོ་དེ་འདྲ་མིན་པ་བྱས། ཕར་ཡང་མོ་ཞིག་དང་མཐིལ་ཕར་འབོལ་ཙམ། རྐང་པ་མར་མ་ནུབ་པར་བྱས་བྱས། ད་རྒན་གོག་གཉིས་ཆ་གཟུགས་པོ་ལ་ཡང་སྨྱོ་རུས་སྐྱེ་ཡོད་མ་རེད་པ། ད་ང་ཚོ་དེ་འདྲ་ཞིག་ཀྱང་ཡག་ཤོས་གནང་གི། ད་ད་ལྟ་གོ་སྐབས་ཟིན་དགོས་རེད་ད། ད་ལྟ་གོ་སྐབས་ཟིན་ཡག་དེ་གལ་ཆེ། ཨ་ནི་ཉི་མ་གཅིག་རྒན་གོག་ལ་བརྒྱབ་ཚར་སོང་། ཚར་བ་རེད། ཁྱེད་རང་མར་རྒྱ་མ་གང་ཉོས་ཤག་ཨ་མ་ལགས་གསོལ་ཇ་བཟོ་མཁན་ནི་ལས་དུས་དུས་ཨ་མ་ལགས་གསོལ་ཇ་རྒྱག་ཡོད་མ་རེད། ད་ཨ་མ་ལགས་ཀྱི་ཞལ་ལྕེ་རྙིང་པ་དེ་འདྲ་ཡིན་ན་དེའི་ནང་ལ་རྒྱག་རྒྱུ་ནི་མ་གཏོགས་ཅིག་གི་བྱ་ཡོད་མ་རེད། ཨ་ནི་ཨ་མ་ལགས་ལ་གསོལ་ཇ་རྒྱག་ག་དུས་དྲུག་སྒང་ལ་རེ་ཞིག་འགྲོ་རྒྱུ་ནི་མ་གཏོགས་ཅིག་ག་གེ་བྱ་ཡོད་མ་རེད། ད་ལྟ་དེ་ཨ་མ་སྐུ་ཞབས་རློན་པ་དེ་ཁ་གྲག་དེ་གྲག་བཞིན་པ་འགུལ་སྐྱོད་རྒྱག་དེ་རྒྱག་བཞིན་པ་དེ་བསྡད་ཤོར་བ། དེ་ཅི་ཞེ་དྲག་ཡག་པོ་བྱེད། ཆོས་རྩ་བ་དེ་ད་ང་ཚོ་དེ་ཆོས་ཤེས་ཤེས་མི་འདུག་འོ་ད་དེ་སེམས་ལ་ཞོག་ཤོག་ལྷག་པར་དུ་ཁྱེད་རང་ཚོ་འདི་ནང་ལ་ཡང་གཞོན་པ་གཞོན་མ་མང་པོ་འདུག་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་འདུག་ང་ཚོ་གཞོན་པ་ཚོ་ལོ་ཆུང་ཆུང་ཚོ་པ་ཕ་ཨ་མ་ལ་མ་དགའ་བ་དང་པ་ཕ་ཨ་མ་ལ་སྡུག་དྲགས་བྱས་སེམས་ནང་ལ་ཁོང་ཁྲོ་སྐྱེས་ནས་པ་ཕ་ཨ་མ་ལ་སྡུག་པོ་བྱེད་འཇོག་སུ་འདྲ་མཁྱེན་པ། ང་ཚོ་ཕ་མ་ལ་རྒྱག་གི་ཤོག་ཕ་མ་དང་ཞེ་འགྲས་དགུ་འགྲས་བྱས། ཕ་མ་དང་མགོ་ལྕོག་སྤང་ལེབ་རྒྱབ་དེ་འདྲའི་ཅང་བྱེད་ཤོག་མ་རེད། ང་ཚོ་གང་ག་མི་རིགས་གཞན་དག་ཅིག་དང་བསྡུར་བ་ཡིན་ན་ང་ཚོ་དེ་དྲག་གི་རེད། བོད་པ་ཟེར་ཡ་དེ། ད་དེ་ང་ཚོའི་ལྗོངས་ཕྱོགས་སུ་ཁྱེད་མ་སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན་གྱིས་རེད། ཆོས་ཁོ་རའི་ཐུགས་རྗེ་བཀའ་དྲིན་གྱི་དབང་ང་ཚོ་བོད་པ་ཏག་དྲག་གི་རེད། ཧྲང་ཧའེ་ལ་རེད། པེ་ཅིན་ལ་རེད། དེ་ལ་བལྟས་འདོད་དོ་ད་སྣ་ཁུང་ན་ཚ་གཏོང་ཡ་འདྲ་ཡོད་རེད། ཧང་སང་དེ་རེད། ངའི་འཁྲིས་ལ་ཨ་མའི་སྐོར་བཤད་མ་ཆོག་ཟེར་འདྲ་ཡོད་རེད། ཨ་མའི་སྐོར་བཤད་པ་ད་ང་ཁོང་ཁྲོ་ཟ་གི་ཟེར་འདྲ། བཙལ་གི་མི་འགྲོ་བསམ་གི་དྲན་གི་ཟེར་འདྲ་ཡོད་རེད། ད་ང་ཚོ་དེ་འདྲ་རང་འདོད་ཡོད་མ་རེད། ང་ཚོ་བོད་པ་ཚོ་འདོད་ཡོད་མ་རེད། ད་ཁྱེད་རང་ཚོ་སྤུ་གུ་རྒན་གཞོན་གཅིག་གཉིས་འདྲ། རྒན་གཞོན་གཉིས་གསུམ་འདྲ་དེ་འདྲ་ཡོད་མིན་ན། ད་ང་ཚོ་དགོངས་པ་བཞེས། ངས་ཁྱེད་རང་རྣམ་པ་ལ་མར་གོ་སྐབས་མ་བརླག་པ་བྱེད་ཡག་གི་ཐབས་ཤེས་གཅིག་མར་ཞུ་གི་ཡིན། ཐབས་ཤེས་གཅིག་མར་ལབ་གི་ཡིན། འདི་ག་རེ་རེད་ཟེར་ན་འདོད་དོ། ང་ཚོ་པ་ཕ་ལ་མགོ་ལྕོག་སྤང་ལེབ་རྒྱབ་དམ་ཨ་མ་དང་མགོ་ལྕོག་སྤང་ལེབ་རྒྱབ་དམ། པ་ཕ་ལ་མ་དགའ་བ་དང་ཨ་མ་ལ་མ་དགའ་བ་བྱེད་རྒྱག་གི་ཤོག་ཅེས་བགྲོ་གླེང་མ་བརྒྱབ་པའི་སོ་དེ་འདྲའི་ད་ང་ཚོ་སུ་གང་ཆགས་བསྡད་ཡོད་མ་རེད། རེད་དེ་ད་ད་ལྟ་ལོ་ཆུང་དྲགས་པ་ཟེར་ན་ཡང་འདྲ། སྣང་བ་སྐྱིད་དྲགས་པ་ཟེར་ན་ཡང་འདྲ། དེ་རིང་པ་ཕ་ལ་གཅིག་བཏང་ག་འགྲོ་སོང་། དེ་རིང་ཨ་མ་ལ་གཅིག་བཏང་ག་འགྲོ་སོང་། ཡང་དེ་རིང་དོ་དེ་རོགས་པའི་ཁང་པ་སླེབས་པ་རེད་པས། ཡང་ན་གཅིག་གྲོགས་པོ་གྲོགས་མོ་དང་འཁྱམ་རོགས་དེ་གིས་དོ་དེ་ཤོག་ཕ་དེ་ཟ་ག་ཤོག་མ་དེ་བཏུང་ག་ཤོག་དེ་བསྡད་ག་ཤོག་ཟེར་ལབ་རེད། ཡང་དེ་རིང་དེའི་ཕྱིར་འགྲོ་ལོང་རག་བསྡད་ཡོད་མ་རེད། ཡང་སང་ཉིན་འགྲོ་འོང་བསམ་དོན་དུ་དང་སང་ཉིན་དོ་དེ་ལས་ཁུངས་ལས་ཀ་དོམ་པ་རེད་པས། ག་རེ་བྱས་པ་རེད། ཡང་གཅིག་འགྲོ་རྒྱུ་བྱས་སོང་པ་རེད། ད་ནངས་ཡིན་གཅིག་མིན་གཅིག་འགྲོ་ཨ་བསམ་ཞིག་ལ་ཡང་ནངས་དེ་ལས་གལ་ཆེ་ཞིག་མཐོང་ཞིག་གང་ལྟར་འདུག་འདུག་བྱས་རྗེས་རྒན་གོག་ཨི་ཟི་པ་སི་ལ་ཡང་ལས་འགྲོ་ཨ་ཞིག་འདུག་ག་བ་ཚ་ལ་ལས་འགྲོ། ད་དེ་ཁྱེད་རང་ཚོ་ལོ་ཆུང་ངུ་ཚོ་གཟབ་གཟབ་བྱེད་མ་གཏོགས། དེ་རིང་འགྲོ་དགོས་བསམ། སང་ཉིན་འགྲོ་དགོས་བསམ། གནངས་འགྲོ་དགོས་བསམ་འདུག་བྱས་གཅིག་བ་ཚ་ལ་ལས་འགྲོ་མ་དགའ་བ་ད་ཁེ་ཁེ་མ་དེ་འདྲ་སྡུག་པ་ད་ཁེ་ཁེ་མ། ད་དེ་ང་100%ཐམ་པ་ཡིད་ཆེས་ཡོད། ཕ་མ་ལ་ཤ་ཚ་ཡོད་རེད། བརྩེ་དུང་ཡོད་རེད། དེ་དུས་ད་ང་ཚོ་བོད་པ་རེད། མེད་ནའི་ངོ་བོ་ཡི་ཚ། སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས། སྤྱན་རས་གཟིགས་ཀྱི་མི་རྒྱུད་ཡིན་ཟེར་གྱི་ཡོད། བོད་པ་ཡིན་ཟེར་གྱི་ཡོད་རེད། ཏོག་ཙམ་ཕ་མ་ལ་ཤ་བརྩེ་དུང་སུ་ཞིག་མེད་ན་ད་ངོ་ཚ་གི་རེད་ད། ངས་ཁ་སང་བཤད་སོང་ང་། ང་ཚོ་བོད་པ་རེད་ད། ཏོག་ཙམ་མ་འདྲ་ཙམ་ཞིག་དགོས་རེད་ད། མི་ཚེ་སྐྱེལ་སྟངས་དེ་མ་འདྲ་ཙམ་ཞིག་དགོས་རེད། མི་རིགས་གཞན་དག་དང་གཞན་དག་གི་ཐོག་ནས་ད་མ་འདྲ་བ་ཟེར་མཁན། མདོག་གི་ཐོག་ནས་ད་ང་ཚོ་ཡག་གི་ཟེར་མཁན་ཡོད་མ་རེད། ང་ཚོ་འདྲ་པོ་འདྲ་པོ་ཞིག་རེད། ནག་པོ་ནག་ལི། དེ་ཡག་ཟེར་མཁན་ཡོད་མ་རེད་ད། གཟུགས་པོ་ནི་ང་ཚོ་ཆག་ཟེར་མཁན་ཡོད་མ་རེད་ད། དེ་འདྲ་དེ་འདྲ་ཞིག་རེད། ཟ་རྒྱུ་འཐུང་རྒྱུ་ང་ཚོ་གས་འཛོམས་པོ་ད་ཞེ་པོ་ཟེར་མཁན་ཡོད་མ་རེད། རེད་དེ་ད་ང་ཚོ་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ད། ང་ཚོ་ཆོས་དང་འབྲེལ་བའི་མི་ཚེ་སྐྱེལ་དགོས་ཀྱི་རེད། ག་རེ་རེད་ཟེར་ན་འདོད་དོ། ང་ཚོ་སྐྱེ་སའི་ལུང་པ་འདི་ལ་ཡང་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་ད། བོད་ཀླ་ཀློའི་ཞིང་ཁམས་ཟེར་མ་ད། བོད་ཆོས་དང་ལྡན་པའི་ཞིང་ཁམས། ཆོས་དང་ལྡན་པའི་ཞིང་ཁམས་ལ་སྐྱེས་ཏེ་འཇོག་གི་མི་དེ་ཆོས་དང་ལྡན་པའི་མི་ཚེ་སྐྱེལ་དགོས་ཀྱི་རེད། ད་ཆོས་དང་ལྡན་པའི་མི་ཚེ་སྐྱེལ་བ་དང་ཨ་ལས་རྩ་བའི་རྩ་དོན་དུ་དང་པོ་དང་པོ་ཚེས་པ་1གི་སོར་བྱས་བྱས་རྟ་མགྲིན་མ་འཆུག་པ་བྱས་ཏེ་ཕ་མ་གཉིས་ཀླད་པའི་ནང་དུ་ཡག་པོ་ཞིག་ཉར་དགོས་ཀྱི་ཡོད་རེད། དེ་ངེས་པར་དུ་བརྩི་དགོས་ཀྱི་ཡོད་རེད། ད་ང་ཚོ་ཨ་ལས་བ་དེ་འདྲ་ད་དེ་སོང་ཁྱེད་ཚོ་ཡང་བ་ཚ་ལ་ལ་ལས་འགྲོ་ཞིག་འདུག་ག་ཅིག་སྣང་བ་མེད་པ་བྱས་ཅིག་རྒན་གོག་དཀྱིལ་ལ་ལས་འགྲོ་ཞིག་འོ་ད་དེ་ཁྱེད་རང་ཚོས་དུས་ཚོད་དམ་འཛིན་བྱེད་མ་གཏོགས་ཅིག་གིས་ང་ཚོ་འོ་དུ་ཞིག་ཨ་ན་ག་ཚོད་ཅིག་ནས་ཉི་མ་གཅིག་འགྲོ་དགོས་ས་ཉི་མ་གཉིས་འགྲོ་དགོས་ས་ཨ་ན་ག་ཚོད་ནས་རྒན་གོག་ལ་རྒྱབ་ཨ་ཉི་མ་གཅིག་ཁ་བ་གཅོག་གི་རེད། ད་མགྱོགས་པོ་ཤོག་ད་ཨ་མ་ཡག་པོ་མི་འདུག་མགྱོགས་པོ་ཤོག་ད་པ་ཕ་ཡག་པོ་མི་འདུག་ཅེས་བཤད་ནས་ཨ་ན་འོ་འདུག་ཞིག་ཨ་ན་དེ་དུས་དངོས་གནས་ད་ག་རེ་བྱས་ནས་མ་བྱས་ནས་ཨ་ནི་ད་རྒྱག་རྩིས་རེད། ད་དོན་དག་དོན་སེམས་རྒྱག་རྩིས་རང་རེད། ག་སོང་དེ་དུས་བུར་གདོང་སྐོར་རྩིས་རེད་རྒྱག་གི་ཡོད་མ་རེད། ཨ་དེ་དངོས་གནས་ད་ག་རེ་ཕན་ཐོགས་ཡོད་རེད། ད་ག་ཞེན་ཡོད་གི་ལས་ཀ་སུ་ཆགས་རེད། ད་ང་ཚོ་ཕ་མ་ཟེར་དེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་གང་གས་གཟབ་གཟབ་སིལ་སིལ་བྱས་ནས་ཕ་མ་དེ་ཀླད་པའི་དཀྱིལ་དཀྱིལ་ཕིག་ཉར་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་ཡིན་བསམ་བསམ་སྟངས་དེ་གལ་ཆེན་པོ་རེད། དཔེར་ན་འདྲ་ཟེར་གྱི་ཡོད་རེད་ད།